ཨོ། ཀླད་འཁོར་ཚང་གི་ཚོགས་གཙོ་གཙོ་བྱས་པའི་ནི་ཚོགས་མི་ཚང་མ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས་ཅིག་ཞུ་གི་ཡོད། ཨོ་དེ་རེད། ད་མདང་དགོང་ངས་ཁ་དར་ཁ་བྱས་ནས་ད་ཅིག་ཆ་ལེ་ཆུ་ལེ་ཆ་རེ་ཆོ་རེ་དེ་འདྲ་མང་པོ་ཅིག་ཞུས་ཐལ་ཤོར་བ་རེད། ཨོ་དེ་བྱེད་དུས་ཨ་ནི་ད་དྲ་བདག་གིས་ཨ་ནི་ཅིག་དགོངས་ཚུལ་གསུང་མཁན་དང་ད་ཅིག་དྲི་བ་གནང་མཁན་དེ་ཚོ་ལ་མར་ལན་མདོར་བསྡུས་ཅིག་རྒྱབ་རོགས་བྱེད་ཟེར་ནས་དྲ་བདག་གིས་དེ་འབོད་སྐུལ་གནང་བཞག་འདུག་ཨ་ནི་ད་ལན་ཟེར་ད་ཞེ་པོ་ཞེ་པོ་ཅིག་ཕུལ་ཤག་ཟེར་མཁན་མི་འདུག་རེད་དེ། ད་གང་ལྟར་བྱས་ན་ཚང་མ་ལ་ཨ་ནི་མི་གཅིག་ཡིན་ཙང་ད། ཨ་ནི་ཅིག་འདི་ལ་ངས་དེ་ལ་ད་ཀླན་ཀ་བྱེད་ཀྱི་ཡོད་ན་རེད། བསྔགས་བརྗོད་བྱེད་ཀྱི་ཡོད་ན་རེད། རྒྱབ་སྐྱོར་བྱེད་ཀྱི་ཡོད་ན་རེད། དམའ་འབེབས་བྱེད་ཀྱི་ཡོད་ན་རེད། ག་རེ་བྱས་ན་བྱེད་མཁན་ཚང་མ་མི་གཅིག་ཡིན་ཙང་། ཨ་ནི་ཁོ་མི་གི་རིན་ཐང་བཞག་ནས་ཡང་ཁོ་དེ་ལ་བདག་པོ་ཅིག་རྒྱག་དགོས་ཡ་དེ་ཡང་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་དེ་བྱེད་དུས་ད་གང་ལྟར་བྱས་ན་ཚིག་ཁ་ཤས་ཅིག་ཞུ་གི་ཡིན། འོ་དེ་རེད། དེ་བྱེད་དུས་ད་ང་ཚོ་ཚང་མ་གིས་གསལ་བོ་མཁྱེན་གི་རེད། ད་ང་འདྲ་བོ་བྱས་ན་ཅིག་སྤྱི་ཚོགས་ཀྱི་ནང་ལ་ཅིག་གཟེངས་སུ་ཐོན་པའི་གི་མཁས་པ་དང་། ཅིག་ཤེས་ཡོན་པ་དང་ཅིག་ཞེ་པོ་ཅིག་རེད་ཟེར་མཁན་དེ་འདྲ་གི་ཅིག་གི་ནང་ལ་ཚུད་ཀྱི་མེད་པའི་གི་ཨ་ནི་ད་ག་གི་ད་མི་སྤྱིར་བཏང་བ་དེ་འདྲ་ཅིག་རེད། དེ་བྱེད་དུས་ཨ་ནི་ད་དེ་འདྲ་གི་མི་ཅིག་གིས་བཤད་པའི་སྐད་ཆ་དེ་ལ་ཨ་ནི་ཚད་ལོངས་པ་ཅིག་དང་། ཚད་དང་ལྡན་པ་ཅིག་དང་། ཨ་ནི་མཁས་པའི་དབང་པོ་རྣམ་པ་ཚོ་གིས་ཨ་ནི་ཉན་རིན་ཡོད་པ་ཅིག་ད་ནམ་ཡང་ཡོང་གི་མེད་པ་དེ་ཁོ་གསལ་པོ་གསལ་རྐྱང་རེད། འོ་དེ་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ལྷན་རྒྱས་མང་པོ་ཅིག་གི་ཐུགས་འདུན་ཁེངས་གི་མེད་པ་དང་། ཐུགས་ཀྱི་འདོད་པ་ཚིམ་གི་མེད་པ་དང་། འོ་ད་དེ་འདྲ་ཡོང་གི་ཡོད་པ་དེ་ལ་ད་ཁག་ཡོད་མ་རེད། དེ་ངས་རྦད་དེ་ཆ་ཚང་བ་ངས་བསམ་ཤེས་བྱེད་ཐུབ་ཀྱི་འདུག་ངས་ཤེས་ཐུབ་ཀྱི་འདུག་གང་ཡིན་ཟེར་ན། སོ་སོ་ལ་ག་རེ་ཡོད་མེད་དེ་སོ་སོ་གིས་ཧ་གོ་གི་ཡོད་ཙང་། ཨ་ནི་སོ་སོ་གིས་ཅིག་བཤད་ན་མི་གི་འདོད་པ་ཚིམ་པའི་གི་ད་ནུས་པ་དེ་འདང་གི་མ་རེད་བ། འོ་དེ་སོང་ཙང་ཨ་ནི་ད་གང་ལྟར་བྱས་ན་ལྷན་རྒྱས་ཀྱི་ཅིག་དེ་འདྲའི་གི་ད་ཟུར་ཟ་གནང་མཁན་དང་ད་ཅིག་དེ་འདྲ་ཡོད་པ་དེ་ཚོ་ལ་ནི་རྦད་དེ་ཁག་མི་འདུག་ངས་བཤད་པ་དེ་འཐུས་སྒོ་ཚང་བ་ཅིག་དང་། ཨ་ནི་ལྷན་རྒྱས་རྣམ་པ་ལ་ཅིག་བློ་སྐྱེད་རག་ཐུབ་ཡ་ཅིག་དང་དེ་འདྲའི་གི་རྩ་བ་ཉིད་ནས་མེད་པ་དེ་ང་རེ་ཧ་གོ་གི་ཡོད། ཨ་ནི་ངས་བཤད་ཡ་དེའི་ཐོག་ལ་ཨ་ནི་ཞན་ཆ་དང་མ་འདང་ས་དང་། ཡང་ན་ནོར་བ་དང་འཛོལ་བ་དང་འཆུག་པ་ལ་སོགས་པ་ག་རེ་ཡོད་པ་ཡིན་ན། ཁྱེད་ཚོ་གི་དགོངས་པ་ནང་བཞིན། ཁྱེད་ཚོ་གི་ངོས་འཛིན་གནང་པ་ནང་བཞིན་ད་ག་རང་ཁོ་ནོར་བསྡད་ཡོད་རེད། འཆུག་བསྡད་ཡོད་རེད། འགྲིག་ཡོད་མ་རེད་ཟེར་ནས། འོ་དེ་ཞུ་ཡ་མ་གཏོགས་པ་ཅིག་ལ་ངས་དེ་ཚད་ལྡན་ཡིན། ཡང་དག་པ་ཡིན། ངས་དེ་ཚད་མ་ཡིན་ཟེར་ནས། ནམ་ཡང་ཞུ་གི་མེད། ཞུ་དགོས་ཡ་གི་ཡོད་མ་རེད། ནམ་ཡང་ཞུ་གི་མེད། འོ་ད་སྔོན་འགྲོ་གི་བཟོ་འདྲ་བོ་ཚོས་དེ་འདྲའི་སྐད་ཆ་ཅིག་ཡིན་གཅིག་མིན་གཅིག་ཞུ་དགོས་ཀྱི་འདུག་འོ་དེ་འདྲ་ཡིན། ད་དེ་ནས་དང་པོ་དེ་ལ་འཇམ་དབྱངས་གྲགས་པ་ཞུ་མཁན་ཅིག་གིས་ཨ་ནི་དགེ་ཆོས་ཀྱི་ཀླུ་སྒྲུབ་དགོངས་རྒྱན་དེ་ཨ་ནི་བརྩོན་འགྲུས་ཐོབ་ནས་བརྩམས་པ་རེད་ཟེར་དེ་གསུངས་བཞག་འདུག་ད་དེ་ཡིན་སྲིད། ང་དེ་གསལ་བོ་བཤད་ཡ་མི་འདུག་དེ་ཡིན་སྲིད། དེ་ཡིན་སྲིད་པ་རེད་བསམ་གྱི་འདུག་ཡིན་ན་ང་གསལ་བོ་བཤད་ཡ་མི་འདུག་ད་བཙོན་ལ་ཚུད་པའི་གི་ལོ་ཚིགས་དེ་ང་ཚོ་གིས་ཤེས་ཀྱི་མི་འདུག་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་ད་ལ་ཁ་ཤས་ཀྱིས་ཕྱི་ལོ་1946རེད། ད་ཁ་ཤས་ཀྱིས་47རེད་ཟེར་འདི་བཤད་ཀྱི་ཡོད་རེད། ད་བཙོན་ཁང་ནང་ནས་ལོ་ག་ཚོད་བསྡད་པ་དེ་མཐུན་གྱི་ཡོད་མ་རེད། བཙོན་ཁང་ནང་ནས་གློད་གྲོལ་ཐོབ་པའི་ལོ་དེ་ཤེས་ཀྱི་ཡོད་མ་རེད། ད་མང་ཤོས་བཟོ་འདྲ་བོ་ཅིག་གིས་ཕྱི་ལོ་1951གི་ལོ་ལ་ནི་གོང་ས་རྒྱལ་དབང་14པ་ཆེན་པོ་མཆོག་གསེར་ཁྲི་མངའ་གསོལ་ཞུ་བའི་ཁ་ཐུག་དེ་ལ་ཨ་ནི་ད་ཤོད་ཀྱི་བཙོན་ཁང་ནང་ལ་ཡོད་པའི་གི་བཙོན་པ་ཚང་མ་གློད་པ་རེད། གློད་གྲོལ་བཏང་བ་རེད། དགེ་འདུན་ཆོས་འཕེལ་འདི་ནང་ལ་ཚུད་པ་རེད། དེ་འདྲ་ཟེར་གི་འདུག་དེ་འདྲ་བཤད་བཞག་མཁན་མང་པོ་ཅིག་ཡོད་པ་ངས་ད་ལྟ་དྲན་གི་འདུག་དེ་བྱེད་དུས། ད་དེ་གཞི་ལ་བཞག་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་ཡང་ད་བཙོན་གྲོལ་ཐོབ་ཚར་བའི་གཞུག་གུ་དེ་ལ་ཡང་ཀླུ་སྒྲུབ་དགོངས་རྒྱན་བརྩམ་ཡག་གི་དུས་ཚོད་ཡོད་དང་མེད་ཟེར་ཡ་དེ་ཡང་བསམ་བློ་བཏང་དགོས་པ་ཅིག་ཆགས་ཀྱི་མེད་འགྲོ་བསམ་སོང་། དེ་འདྲ་རེད་དེ། ད་དེ་ང་དེ་སྔ་གཞུག་གང་ལ་བརྩམས་པ་རེད་ཟེར་ཡ་དེ་གི་གདེང་ཚོད་ངས་ད་ལྟ་གི་དྲན་གི་མི་འདུག་འོ་དེ་བྱེད་དུས་ཙམ་པ་ལ་ཨ་ནི་ད་དེ་ངས་གསལ་བོ་ཞུ་ཐུབ་མ་སོང་ཟེར་ཡ་དེ་ཡིན། དེ་ནས་ད་དགེ་འདུན་ཆོས་འཕེལ་བཙོན་ཁང་ནང་ལ་གནད་འགག་ཅིག་ག་རེ་གསུངས་བཞག་འདུག་ཟེར་ན། འཇམ་དབྱངས་གྲགས་པ་གིས་དགེ་འདུན་ཆོས་འཕེལ་བཙོན་ཁང་ནང་ལ་ཚུད་པ་དེ་ཧ་ལམ་མ་སོང་ན་ཅིག་ཁྲི་བྱང་རིན་པོ་ཆེ་གི་རེད་མདོག་མདོག་ ཅིན་ཅི་རེད་མདོག་མདོག་ཨོ་དེ་འདྲ་བཤད་ས་འདུག་གསུངས་འདུག་ད་དེ་འདྲ་ངས་ཕལ་ཆེར་བཤད་མེད། ངས་བཤད་ཡ་དེ་ག་རེ་བཤད་པ་ཡིན་ཟེར་ན། ད་ཁོ་ནོར་བུ་གླིང་ཁ་ལ་ཨ་ནི་ཁོ་རང་གི་ཟིན་བྲིས་བཏབ་བཞག་པའི་ཡིག་ཆ་དེ་ཚོ་ཁྲི་བྱང་རིན་པོ་ཆེ་ལ་མིག་བསྟན་ཡ་གི་ཆེད་དུ་ཕུལ་བཞག་པ་དེ་ཁོ་ལེན་ག་ཡོང་། ལེན་ག་ཡོང་ནས་ཨ་ནི་ཕར་འཁྱེར་ཚར་བ་རེད། ཨ་ནི་དེ་ནས་ཉི་མ་ཁ་ཤས་རྗེས་ལ་ཨ་ནི་ཁོ་འཇུས་ཚར་བཞག་ཟེར་གི་འདུག་ཁྲི་བྱང་རིན་པོ་ཆེ་གིས་ཨ་ཁ་ཁ་ད་དཔེ་དེ་ངས་ཁོ་རང་གི་ཟིན་བྲིས་དེ་ཚོ་ཕར་མ་སྤྲད་ན་ཡང་ཡོང་བ་ཡོད་ཟེར་ནས་ད་ཟམ་གདོང་རིན་པོ་ཆེ་གིས་བདེན་དཔང་བྱས་ནས་གསུངས་ཡོད་པ་དེ། དེ་འདྲ་ཡིན་པ་ཡིན་ན་ཁྲི་བྱང་རིན་པོ་ཆེ་གིས་དེ་འདྲ་གི་དཔེ་དེ་དངོས་གནས་དྲང་གནས་ཀྱི་དེ་འདྲའི་ཕངས་སེམས་ཡོད་པ་ཡིན་ན། ཨ་ནི་ཁོང་གིས་དགེ་འདུན་ཆོས་འཕེལ་བཙོན་ཁང་ནས་ཚུར་བཏོན་ཡ་དེ་དཔེ་དེ་སྐད་ཆ་ཚིག་གཅིག་གིས་བཏོན་ཐུབ་ཀྱི་རེད། ད་ཁ་སང་དེ་རིང་གི་དམངས་གཙོ་གི་ལམ་ལུགས་ཀྱི་ནང་ལོགས་ནས། ཨ་ནི་བཅའ་ཁྲིམས་དང་ད་དེ་ཚོ་གི་དོན་ཚན་155གི་ཅིག་ཉེས་ཁྲིམས་ཀྱི་ཅིག་ཅིག་ལ་འགལ་བསྡད་འདུག་ཨ་ནི་ད་དེ་འདྲ་ལ་སོགས་པ་གི་ད་ཁྲིམས་སྒྲིག་གཞི་གི་བཙིར་ཡོང་དུས། ཁོ་རྙོག་དྲ་ཚ་བོ་ཡོད་རེད་བ། མི་གཅིག་གིས་བྱེད་ཆོག་ཆོག་ཅིག་དེ་ཡོད་མ་རེད་བ། ད་སྐབས་དེ་གི་གནས་ཚུལ་དེ་ང་ཚོ་ཧ་གོ་གི་རེད། དེ་བྱེད་དུས་འོ་ངས་དེ་ཞུས་ཡིན་མ་གཏོགས་ངས་ཕ་བཙོན་ཁང་ནང་ལ་བཙུགས་ཡ་དེ་ཨ་ནི་ཁྲི་བྱང་རིན་པོ་ཆེ་གིས་བྱས་པ་རེད་ཟེར་ཡ་དེ་ངས་དེ་འདྲ་ཞུ་རྒྱུ་མ་བྱུང་། འོ་དེ་འདྲ་སོང་པ་ཡིན་ན་ཡང་དེ་སི་ཏག་ཏག་བསྡད་ཀ་ཨ་ཡོད་བསམ་གི་འདུག་དེ་ནས་དེ་ལ་བརྟེན་བྱས་ནས་ཨ་ནི་ཁྲི་བྱང་རིན་པོ་ཆེ་དེ་འདྲའི་གི་སྡིག་སེམས་ནག་པོ་ད་ཡོད་རྒྱུ་མ་རེད་བསམ་གི་འདུག་ཟེར་ནས་དེ་གསུང་གི་འདུག་ད་སྡིག་སེམས་ནག་པོ་ཡོད་སྲིད་མེད་སྲིད་དེ་ངས་ཤེས་གི་མ་རེད་བ། གཞན་གྱི་སེམས་ཤེས་པའི་མངོན་ཤེས་མེད་དུས་ཙམ་པ་ལ་ནི་ཤེས་ཐུབ་གི་མ་རེད། ད་ཡོད་སྲིད་མེད་སྲིད་དེ་ངས་ཧ་གོ་མེད། དེ་གཅིག་རེད། ད་དེ་ནས་མཐའ་མཇུག་དེ་ལ་ག་རེ་གསུངས་བཞག་འདུག་ཟེར་ན། ཨ་ནི་དགེ་བཤེས་ཤེས་རབ་ལ་ཁྲི་བྱང་རིན་པོ་ཆེ་གིས་སྐུལ་སློང་བྱེད་ཡ་དེ་དངོས་གནས་རེད་ད། དགེ་བཤེས་ཡིན་ན་ཁོ་རང་གི་སྐུ་པར་བོ་དེ་གསང་བ་བྱས་ནས། འོ་དེ་སྐུ་པར་བོ་གསང་བ་བྱས་དེ་དེའི་ཐོག་ལ་བཤད་མི་འདུག་ད་དེ་ག་རེ་ཟ། དགེ་བཤེས་ཤེས་རབ་ལ་ཨ་ནི་བརྩམས་བཅུག་ནས་ཁྲི་བྱང་རིན་པོ་ཆེ་ཁོ་རང་གིས་དེའི་དགག་ལན་དེ་མ་བརྩམས་པ་གི་རྒྱུ་མཚན་དེ་ཁྲི་བྱང་རིན་པོ་ཆེ་དེ་སྐབས་དེ་ལ་དཔེ་སྐད་གྲགས་ཆེ་ཐག་ཆོད་ནས་མཚན་སྙན་གྲགས་ཚ་ཐག་ཆོད་ནས། ཨ་ནི་དེ་བྱས་བཞག་པ་ཡིན་ན་དཔེ་དེ་ད་བོད་པ་གི་མི་མང་གིས་ད་དཔེ་དེ་དགེ་འདུན་ཆོས་འཕེལ་དཔེ་དེ་ད་བརྩམས་ནས་མེད་པ་བཟོ་རྒྱུ་གི་དེ་འདྲ་གི་ཉེན་ཁ་ཡོད་ཙང་། ཨ་ནི་སྐད་གྲགས་མེད་པའི་གི་མི་གཅིག་ལ་ཨ་ནི་དེ་ལ་དགག་ལན་བྲིས་བཅུག་པ་ཡིན་ན། དགེ་འདུན་ཆོས་འཕེལ་གི་མི་ཚེ་དང་འཚོ་བ་དང་མདུན་ལམ་དེ་ཚོ་ལ་ད་ག་རེ་ཟེར་དགོས་རེད། ཅིག་བརྡབ་གསིག་ཕོག་གི་མ་རེད། དེ་འདྲའི་གི་དགོངས་པའི་གི་ད་སྙིང་རྗེ་གི་ཐོག་ནས་ཅིག་གནང་བཞག་པ་རེད་མདོག་མདོག་དེ་འདྲ་གསུངས་སོང་། ད་དེ་ངའི་ངོས་ནས་དེ་ངས་ངོས་ལེན་བྱེད་ཐུབ་ཀྱི་མེད། གང་ལྟར་བྱས་ན་ཁོ་བཙོན་ཁང་ནང་ལ་ཚུད། ད་དེ་འདྲའི་གི་རྦད་དེ་དེ་གི་རྐྱེན་བྱས་དེ་འདྲ་བྱས་ནས་ད་ཁོ་དགེ་འདུན་ཆོས་འཕེལ་དགོངས་པ་རྫོགས་སོང་པ་དེ་དངོས་ཡོད་གནས་ཚུལ་རེད། ད་མི་གཅིག་གི་མི་ཚེ་གི་ནང་ལ་ད་དེ་ལས་ལྷག་གི་ཅིག་ད་བཙོན་ཁང་ནང་ལ་ཚུད་ཡ་ལ་སོགས་པ། ད་དེ་འདྲའི་གི་ལྷག་པའི་ད་ཅིག་ཞེ་པོ་ཞེ་པོ་མི་ལ་མི་ཚེ་གི་ནང་ལ་བརྡབ་གསིག་ཕོག་འགྲོ་བ་གང་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་ཕོག་རྒྱུ་ཚང་མ་ཕོག་ཚར་བ་རེད། དེ་བྱེད་དུས་ཨ་ནི་ཅིག་ཀླུ་སྒྲུབ་དགོངས་རྒྱན་གྱི་ཅིག་དགག་ལན་དེ་ད་ཅིག་སྐད་གྲགས་མེད་མཁན་ཅིག་ལ་བྲིས་ན། བྲིས་བཅུག་ན། ཨ་ནི་ཁོ་ལ་བརྡབ་གསིག་ཕོག་གི་མ་རེད། དེ་ལ་དགོངས་པ་རེད་གསུངས་པ་དེ་ད་ཁྱེད་རང་གིས་དེ་འདྲ་གསུང་ཆོག་གི་རེད། བསམ་ཆོག་གི་རེད། ཡིན་ན་ཁོ་དོན་གྱི་གནད་འགག་ལ་ཨ་ནི་ཐུག་གི་ཡོད་དང་མེད་ཟེར་ཡ་དེ་ད་ཁོ་ཤེས་ཡོན་ཅན་རྣམ་པ་ཚོ་དང་ཉམས་ཞིབ་པ་རྣམ་པ་ཚོ་དང་ཨ་ནི་མཁས་དབང་རྣམ་པ་ཚོ་གིས་ཐག་བཅད་ཡ་རེད། ད་ངས་དེ་མཐའ་གཅིག་ཏུ་དེ་མ་རེད་ཟེར་ངས་བཤད་ཤེས་གི་མ་རེད། འོ་ད་དེ་འདྲ་ཅིག་རེད། དེ་མ་གཏོགས་ང་དམིགས་བསལ་གྱི་བཤད་ཡ་ཟིག་མི་འདུག་འོ་དེ་རེད། ད་འཇམ་དབྱངས་གྲགས་པ་གི་དེ་ད་མ་རེད་ཤག་དྲི་བ་ད་མི་འདུག་དྲི་བ་ད་མ་རེད་དེ། ད་ཡིན་ན་ཡང་ཁོ་གང་ཡིན་ཟེར་ན། གནད་འགག་ཚོར་བ་རྣོ་བོ་གི་དེ་ཡིན་ཙང་ཨ་ནི་ཡང་ཅིག་ད་ང་རའི་བསམ་ཚུལ་ག་རེ་ཡིན་པ་དེ་གསལ་བོ་བཟོ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་དེ་ནས་ND ཟེར་ཡ། དབྱིན་ཇི་གི་ND ཟེར་ཡ་ཅིག་འདུག་ད་ངག་དབང་རྡོ་རྗེ་ལབ་གི་ཡོད་ན་རེད། དངོས་གྲུབ་རྡོ་རྗེ་ལབ་གི་ཡོད་ན་རེད། དེ་འདྲ་ཞུ་མཁན་ཅིག་གིས་ཀླུ་སྒྲུབ་དགོངས་རྒྱན་གྱི་དགག་ལན་གྱི་རྒྱབ་ལྗོངས་དེ་གལ་ཆེན་པོ་ད་རེད་དེ། ད་ཡིན་ན་གཙོ་ཆེ་ཤོས་བརྗོད་བྱ་ཐ་སྙད་ཚད་གྲུབ་ཀྱི་སྐོར་དེ་ལ་ཨ་ནི་འགྲེལ་བཤད་རྒྱབ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་དེ་གསུངས་སོང་། ཡིན་ན་ངས་ང་རང་གི་དེ་རིང་གི་བཤད་ཡག་གི་ཁ་བྱང་དང་། ཨ་ནི་ལེ་ཚན་འགོད་ཡག་དང་འདི་ཚོ་གི་ནང་ལ་ཀླུ་སྒྲུབ་དགོངས་རྒྱན་གྱི་བརྗོད་བྱ་དང་རྗོད་བྱེད་དང་། ཨ་ནི་འདི་ཚོ་ལ་ཨ་ནི་ང་ཚོ་གི་བགྲོ་གླེང་བྱེད་དགོས་ཟེར་དེ་ངས་ག་རེ་ཟ། ངའི་བརྗོད་གཞི་དེ་ཆགས་ཀྱི་ཡོད་མ་རེད་ལ། ངའི་དམིགས་ཡུལ་དེ་མ་རེད། ཨ་ནི་གལ་སྲིད་ཐ་སྙད་ཚད་གྲུབ་ཐོག་ལ་ཅིག་འགྲེལ་བཤད་འདྲ་བོ་དེ་འདྲ་རྒྱབ་དགོས་བྱུང་བ་ཡིན་ན། ངས་ཐ་སྙད་ཚད་གྲུབ་ཐོག་ལ་འགྲེལ་བཤད་ཚད་ལྡན་དེ་འདྲ་རྒྱབ་ཤེས་ཀྱི་མེད། འོ་དེ་འདྲ་ཡིན་ཙང་ཨ་ནི་དེ་ད་ཁོ་ངས་དེ་རིང་གི་ཁ་སང་གི་ཅིག་སྐད་ཆ་བཤད་ཡག་གི་དེ་ལ་དེ་ད་ལྟ་བརྗོད་བྱ་གི་ཐ་སྙད་ཚད་གྲུབ་ཀྱི་ཐོག་ལ་འགྲེལ་བཤད་རྒྱག་ཡ་དེ་ང་ལ་སྐབས་སུ་བབས་ཡོད་མ་རེད། འོ་སྐད་ཆ་གཅིག་དེ་དེ་ཡིན། ད་ཁོང་རང་ཁོང་གིས་དེ་གཞི་ལ་བཞག་ནས་ཨ་ནི་དྲི་བ་གསུམ་བཏང་བཞག་འདུག་ཐ་སྙད་ཚད་གྲུབ་ཀྱི་བརྗོད་བྱ་དེ་གཞི་ལ་བཞག་ནས་དྲི་བ་གསུམ་བཏང་བཞག་འདུག་དང་པོ་དེ་ཐ་སྙད་ཚད་གྲུབ་ཟེར་ཡ་དེ་གིས་སུ་ལ་གནོད་ཀྱི་ཡོད་རེད་གསུངས་བཞག་འདུག་ད་ཐ་སྙད་ཚད་གྲུབ་ཀྱིས་སུ་ལ་གནོད་ཀྱི་ཡོད་ཟེར་ཡ་དེ། དེའི་དྲི་བ་དེ་ཚོ་ལ་ནི་ངས་ལན་རྒྱབ་ཤེས་ཀྱི་མི་འདུག་ད་སྤྱིར་བཏང་གི་ནང་པ་སངས་རྒྱས་པ་གི་ཆོས་ཟེར་ནས་ཅིག་བཤད་ཀྱི་ཡོད་པ་དེ་ཁོ་མི་སྒེར་བ་ཅིག་གི་བསམ་བློ་སེམས་རྣམ་པར་གྲོལ་ཡག་གི་ཐབས་ལམ་ཅིག་ཡིན་དུས་ཙམ་པ་ལ་ནི། ད་ལྟ་བ་ཚད་དང་ལྡན་པ་ཅིག་དང་ལྟ་བ་ཡག་པོ་ཅིག་དང་དེ་འདྲ་ཅིག་སོ་སོ་དེ་འདྲ་ལ་འཕྲད་པ་ཡིན་ན། ཨ་ནི་སོ་སོ་གི་དེ་ཉམས་ལེན་བྱས་པ་ཡིན་ན་ཨ་ནི་སོ་སོ་གི་སེམས་ལ་འགྱུར་བ་བཏང་ཡག་དང་དེ་འདྲ་གི་ཐོག་ལ་ཕན་གི་ཡོད་ཀྱི་རེད། ད་ལྟ་བ་ནོར་བསྡད་རྒྱུ་ཅིག་གི་ཐོག་ལ་ཨ་ནི་ཁོ་རང་སོ་སོ་གི་དེ་བྱས་པ་ཡིན་ན་དེ་ལ་ཀ་འབྲས་བུ་གྲུབ་ཡག་གི་ཡོད་མ་རེད་བ། ས་བོན་མེ་གིས་ཚིག་བསྡད་རྒྱུ་ཅིག་གི་ཐོག་ལ་ཨ་ནི་དེ་ཞིང་ཁ་ནང་ལ་བཏབ། དེའི་ཐོག་ལ་ཆུ་བླུགས། དེའི་ཐོག་ལ་ལུད་བཀྲམ། ག་རེ་ག་ཚད་མ་དགོས་ག་ཚད་འབད་བརྩོན་བྱས་ན་ཁོ་སྐྱེ་ཡ་ཡོད་མ་རེད་བ། དེ་བྱེད་དུས་ད་ཐ་སྙད་ཚད་གྲུབ་ཀྱིས་ཕན་མ་ཕན་ཟེར་ཡ་དེ་སྤྱི་ཚོགས་གཅིག་གི་ངོས་ནས་བཤད་ཡ་གི་ཨ་ཡོད། མི་སྒེར་བ་གཅིག་ལ་བཤད་ལས་སོང་ན་ཁོ། ད་རྗེ་ཙོང་ཁ་པ་གིས་གསུང་གི་ཡོད་པ་གི་ཐ་སྙད་ཚད་གྲུབ་ཟེར་ཡ་དེ་ཡང་དག་པ་ཡིན་པར་ལྷན་རྒྱས་རྣམ་པ་ཁས་ལེན་གི་ཡོད་ན། ཨོ་དེ་ཁས་ལེན་མཁན་གི་མི་དེ་ཚོ་ལ་ཁེ་ཕན་རག་གི་ཡོད་ཀྱི་རེད། ཨ་ནི་དེ་ནོར་བསྡད་ཡོད་རེད། དགེ་འདུན་ཆོས་འཕེལ་གི་ཐ་སྙད་ཚད་གྲུབ། རྗེ་ཙོང་ཁ་པ་གིས་བཞག་བཞག་པ་དེ་འགྲིག་གི་ཡོད་མ་རེད་ཟེར་ནས་བཤད་གི་ཡོད་པ། འོ་ད་དེ་ཚོ་ཡང་དགེ་འདུན་ཆོས་འཕེལ་གིས་དགག་བཞག་པ་དེ་འགྲིག་གི་ཡོད་རེད། ད་བོད་སྔ་རབས་པ་གི་ད་མཁས་པ་མང་པོ་ཅིག་གིས་དེ་བཤད་གི་ཡོད་རེད་ཟེར་ནས་ད་ང་ཚོ་བཤད་གི་ཡོད་རེད་བ། འོ་ད་དེ་ཚོ་རྣམ་པ་གིས་ཨ་ནི་ཅིག་གསུང་ཚུལ་དེ་འགྲིག་གི་ཡོད་རེད་ཟེར་ན། ཨ་ནི་སོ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 ་གིས་ད་དེ་ལ་བརྟེན་ནས་ཨ་ནི་སོ་སོ་ལ་ད་ཁེ་ཕན་ག་རེ་ཡོད་མེད་དེ་ལྟ་རྒྱུ་རེད་མ་གཏོགས་པ་ཅིག་ལ། དེ་ངས་དེ་ཁྲིམས་ཐག་གཅོད་ཐུབ་ཡ་ཅིག་ཡོད་མ་རེད་བསམ་གི་འདུག་དེ་གཅིག་རེད། གཉིས། ཐ་སྙད་ཚད་གྲུབ་ཀྱིས་སུ་ལ་ཕན་གི་རེད། ཨོ་དང་པོ་སུ་ལ་གནོད་གི་རེད་དེ་རེད་ཤག་དེ་ནི་སུ་ལ་ཕན་གི་རེད་ཟེར་དེ་རེད། ད་ཕན་མི་ཕན་བཤད་ཚར་དུས་ཙམ་པ་ལ་གནོད་མི་གནོད་དེ་རང་བཞིན་གྱིས་ད་ཁོ་གྲུབ་འགྲོ་གི་རེད་བ། ཨོ་དེ་གཅིག་རེད། ད་དེ་ནས། ཨ་ནི་ང་ཚོའི་བོད་ལ་རྒྱ་གར་གྱི་མཚན་ཉིད་རིག་པ་གི་རྗེས་སུ་འབྲང་མཁན་རྐྱང་རྐྱང་མ་གཏོགས། མཁས་དབང་དགེ་འདུན་ཆོས་འཕེལ་ནང་བཞིན་གྱི་ཨ་ནི་སོ་སོ་གི་ཅིག་རང་རྐྱ་འཕེར་བའི་གི་ལྟ་གྲུབ་ཡོང་མཁན་ཅིག་ཡོད་མཁན་གྱི་དེ་འདྲ་གི་མི་ཅིག་ཡོང་ཆོག་གི་མེད་པ་གི་རྒྱུ་མཚན་ག་རེ་རེད་ཟེར་དེ་གསུངས་བཞག་འདུག་དེ་ངས་ཤེས་གི་མེད། དེ་ཡོང་ཆོག་གི་ཡོད་སྲིད་མེད་སྲིད། ད་དེ་ག་འདྲ་ཡིན་ནའང་དེ་ངས་ཧ་གོ་མེད། འོ་དེ་རེད། ཨོ་ད་དྲི་བ་ཕལ་ཆེར་ད་ལྟ་གི་འདི་ག་རེ་ཟ། ཨེན་ཌི་ཟེར་ཡ་གི་འདི་གི་དྲི་བ་གསུམ་དེ་མ་གཏོགས་ཕལ་ཆེར་དྲི་བ་མེད་པའི་བཟོ་འདྲ་བོ་ཅིག་འདུག་ད་དེ་ནས་ཟླ་བ་ཟེར་མཁན་གི་མིང་ལ་དབྱིན་ཇི་བྲིས་བཞག་མཁན་ཟླ་བ་ཟེར་མཁན་ཅིག་གིས་ད་རྦད་དེ། ངའི་སྐད་ཆ་དེ་ལ་རྦད་དེ་ཟུར་ཟ་ཧ་ལས་པ་བྱས་བཞག་འདུག་ད་རྦད་དེ་ས་དང་ཟུར་ལ་གོ་རྒྱུ་ཙག་ཙིག་དེ་འདྲ་འདུག་ཡིན་ན་མདོར་བསྡུས་ནས་བཤད་ན་རིག་གནས་གསར་བརྗེ་གི་སྐབས་ཀྱི་ལིང་འགག་ཁུན་འགག་ལྟ་བུ་ཅིག་རེད། དོལ་རྒྱལ་ལ་དགག་པ་ཅིག་རེད་མ་གཏོགས་གཞན་ག་གོ་གི་མི་འདུག་ཟེར། གད་མོ་ཤོར་གི་འདུག་ཟེར་དེ་འདྲ་གསུངས་བཞག་འདུག་ད་ངས་མདང་དགོང་ཅིག་སྐད་ཆ་ཅིག་བཤད་ཡ་དེ་ལིང་འགག་ཁུན་འགག་རེད་ཟེར་ནས་ཁྱོད་གསུང་གི་ཡོད་ན། གཅིག་བྱས་ན་ཁྱེད་རང་གིས་ལིང་འགག་ཁུན་འགག་ཟེར་ཡ་དེ་ག་འདྲ་ཟེར་ན་ཏན་ཏན་མཁྱེན་གི་ཡོད་མ་རེད། རིག་གནས་གསར་བརྗེ་སྐབས་ཀྱི་ལིང་འགག་ཁུན་འགག་ཟེར་ཡ་དེ། འདི་འདྲའི་གི་དེ་རིང་ཧོར་གཙང་འཇིགས་མེད་མི་ཉམ་ཆུང་ཆུང་འདི་གི་ཅིག་སྐད་ཆ་ཞིག་བཤད་གི་ཡོད་པ་འདི་ནང་བཞིན། དེའི་རྒྱབ་ལོགས་ན་དམངས་དམག་མེད་མཁན། མེ་མདའ་མེད་མཁན། ལྕགས་སྒྲོག་མེད་མཁན། ཨོ་ད་དེ་འདྲའི་གི་རྦད་དེ་བཀྲ་ཤིས་པོ་དང་ཅིག་དང་མི་ཉམ་ཆུང་ཅིག་གིས་ཅིག་སྐད་ཆ་ཅིག་བཤད་གི་ཡོད་པ་དེ་ལིང་འགག་ཁུན་འགག་གི་ལས་འགུལ་དེ་འདྲ་ལ་གཟིགས་གི་ཡོད་ན། ཁྱེད་རང་རྣམ་དཔྱོད་ལྡན་པའི་མི་ཅིག་གིས་རྦད་དེ་གཟིགས་སྟངས་དེ་ཁྱད་མཚར་པོ་འདུག་ཟེར། ངས་ཁྱེད་རང་གི་བསམ་ཚུལ་དེ་དགོས་ཆེད་ཅིག་རེད་ཟེར་ནས་ངས་དེ་ཕར་ལན་ཅིག་ཞུ་སྙིང་བྲོ་གི་འདུག་ཨ་ནི་རྦད་དེ་དོལ་རྒྱལ་མ་བཀག་ན་བོད་རིགས་སྤུན་ཟླ་ནང་ཁུལ་ལ་རྦད་དེ་ཇ་འཐུང་ཡག་གི་རྦད་དེ་དཀའ་ངལ་འཕྲད་གི་ཡོད་རེད། འོ་དེ་ལབ་སོང་། ཨ་ནི། སྤྱི་ལོ་1996ལོ་ལ་རྒྱལ་བ་རིན་པོ་ཆེ་གིས་དོལ་རྒྱལ་དམ་དྲག་མ་གནང་བའི་སྔོན་ལ་ཨ་ནི་ཆོས་བརྒྱུད་གྲུབ་མཐའ་མི་འདྲ་བ་གི་བོད་པ་ཚོ་གི་མཉམ་དུ་ཇ་འཐུང་མྱོང་ཡོད་མ་རེད་པས། ཨོ་ད་དེ་འདྲའི་གི་ཟུར་ཟ་འདྲ་བོ་བྱས་ནས་དེ་རྦད་དེ་ཁྱད་མཚར་རེད་ཟེར་ཏེ་གསུངས་བཞག་འདུག་ད་ཁྱད་མཚར་ཡིན་སྲིད་ཀྱི་རེད། ད་གང་ལྟར་བྱས་ན་སོ་སོ་གི་མིག་ཤེལ་ནག་པོ་གོན་བསྡད་ནས་ཨ་ནི་གངས་རི་ལ་བལྟས་ན་ནག་པོ་མཐོང་གི་རེད་བ། སོ་སོ་གི་མིག་ཤེལ་ལྗང་ཁུ་གོན་བསྡད་ནས་གངས་རི་ལ་བལྟས་ན་གངས་རི་ལྗང་ཁུ་མཐོང་གི་རེད་བ། བཤད་མཁན་གྱི་མི་དེ་འབྲེལ་བ་གཅིག་ཡང་ཡོད་མ་རེད། ད་ང་ཚོའི་བར་དུ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་གཅིག་ཡང་ཡོད་མ་རེད། མེད་བཞིན་དུ་ད་མི་ཚེ་ཁོ་རང་གི་ནང་ལ་ད་ག་དུས་ན་མ་དགའ་བའི་ད་རྣམ་འགྱུར་རྐྱང་རྐྱང་དེ་ད་མི་ཚེ་གང་ཚང་ལ་དེ་ནི་དེ་འདྲ་བྱས་ནས་ཡོང་གི་འདུག་བ། ག་རེ་མ་འགྲིག་པ་ཡིན་ན་གང་ཤེས། ད་དེ་འདྲའི་གི་ལྟ་བ་དེ་འཁྱེར་ཡོང་དུས་ཙམ་པ་ལ། ངས་བཤད་ཡ་དེ་འགྲིག་ཡ་ཕ་ཡིན་ནས་ངའི་སྐད་ཀྱི་གདངས་དེ་གོ་ན་ཨ་ནི་ཁྱེད་རང་སུན་གི་ཡོད་པ། སྣང་འགྲོ་གི་མེད་པ་དེ་ངས་ཚོད་དཔག་ཐུབ་གི་འདུག་ཚོད་དཔག་ཐུབ་གི་འདུག་ཁྱེད་རང་ལ་ཁག་མི་འདུག་དངོས་གནས་དྲང་གནས་ཡོད་མ་རེད། གང་ཡིན་ཟེར་ན། མི་གཅིག་སྣང་བ་མ་འགྲོ་དེའི་གདོང་པ་མཐོང་ཡོང་དུས་ཙམ་པ་ལ་ཚིག་པ་ཟ་ཡ། དེ་སྐད་གོ་དུས་ན་རྦད་དེ་ཚིག་པ་ཟ་ཡ་དེ་འདྲ་གི་མི་གཅིག་གིས་ཨ་ནི་ཅིག་རིག་གཞུང་ཅིག་གི་ཐོག་ལ་ཅིག་བཤད་ཁ་བྱས་པ་ཡིན་ན་ཨ་ནི། ཡག་ག་ཅིག་བཤད་གི་ཡོད་ན་ཁྱོད་དེ་ཡག་ག་ཚོར་གི་མ་རེད། ཨ་ནི་གནས་ལུགས་ཅིག་བཤད་གི་ཡོད་ན་ཁྱོད་གནས་ལུགས་ཚོར་གི་མ་རེད། རྒྱུ་མཚན་ཅིག་བཤད་གི་ཡོད་ན་དེ་ཁྱོད་རྒྱུ་མཚན་ནམ་ཡང་མཐོང་ཐུབ་གི་མ་རེད། དེ་ཡིན་དུས་ཙམ་པ་ལ་ཁྱེད་རང་གིས་རྦད་དེ་ངས་བཤད་གི་ཡོད་པ་དེ་ཚོ་ཁྱད་མཚར་ཡིན་པ། དགོད་སྐྱེ་གད་མོ་ཤོར་སྐྱེ་ཡིན་པ། འོ་ད་ལུས་འགག་ཁུང་འགག་ཡིན་པ། འོ་ད་དེ་འདྲའི་གི་ཐབས་སྐྱོ་བོ་ད་རྦད་དེ། དེ་འདྲའི་གི་འུ་ཐུག་པོ་ཐབས་སྐྱོ་བོ་ཅིག་རེད་ཟེར་ནས་གསུང་གི་ཡོད་པ་དེ་ཚང་མ་ངས་ཁྱེད་རང་ལ་ཁག་མི་འདུག་ཟེར་ནས་དངོས་གནས་དྲང་གནས་དངོས་གནས་ཡིན། དེ་ཁྱེད་རང་གིས་ང་ཐོག་ལ་ཀུན་སློང་འཛིན་སྟངས་ག་འདྲས་ཟིག་ཡིན་དང་མེད་ཟེར་ཡ་དེ་ང་ཚོ་ངོ་མ་ནས་ང་ཚོ་རྒྱུས་ཡོད་རེད་བ། དེ་བྱེད་དུས་ཁྱེད་རང་ལ་དངོས་གནས་དྲང་གནས་ཁག་མི་འདུག་ཟེར་ཁྱེད་རང་གིས་ད་ལྟ་གསུང་གི་ཡོད་པ་དེ་ཚོ་ངས་ཆ་ཚང་བསམ་ཤེས་ཐུབ་ཀྱི་འདུག་ཟེར་ནས་ད་ཁྱེད་རང་ལ་དེ་ཞུ་ཡ་མ་གཏོགས་གཞན་དག་ཅིག་དྲི་བ་དང་དེ་འདྲ་གང་ཡང་མི་འདུག་ད་དེ་ནས་བསོད་ནམས་ནོར་བུ་ཟེར་ཡ་ཅིག་གིས་ཨ་ནི། ད་སྐད་ཆ་བཤད་ཡ་དེ་ཁ་བྱང་ལ་འབྲེལ་བ་མེད་པ་མང་པོ་བཤད་སོང་། གཅིག་ནི་དེ་རེད། ད་ཁ་བྱང་དང་འབྲེལ་བ་མི་འདུག་ཨོ་ཁོ་སྐད་ཆ་བཤད་ཡ་དང་ཁ་བྱང་ལ་རྩ་བ་ཉིད་ནས་འབྲེལ་བ་མེད་རྒྱུ་དེ་འདྲ་མང་པོ་བཤད་སོང་། དེ་གཅིག་རེད། དེ་ནས་རི་བོ་དགེ་ལྡན་པ་གི་སྐྱེས་ཆེན་མང་པོ་ཅིག་ལ་ཨ་ནི་ག་རེ་ཟ། ཅིག་ཁ་བཏང་ཉེས་སོང་འདྲ་བོ། འོ་ད་དེ་འདྲ་བྱས་སོང་ཟེར། ད་དེ་རྦད་དེ་དེ་ཚོ་རན་པོར་མཐོང་མ་སོང་ཟེར། ད་མདོར་བསྡུས་ནས་སྐད་ཆ་སྡོམ་གཅིག་བརྒྱབ་ནས་སྐད་ཆ་བཤད་པ་ཡིན་ན། ཁ་སང་བཤད་པའི་སྐད་ཆ་དེ་རི་བོ་དགེ་ལྡན་པ་གི་བླ་ཆེན་དག་ལ་ཟུར་ཟ་དང་ཨ་ནི་བསྟན་སྲུང་ལ་དགག་པ་བརྒྱབ་ཡོད་རེད། ད་དེ་མཁས་དབང་རྒན་ཆབ་བྲག་ལྷ་མོ་སྐྱབས་ཀྱིས་ཨ་ནི་གསུངས་བཞག་པ་དེ་རེད། རྒན་ལྷ་མོ་སྐྱབས་ཀྱིས་གསུངས་བཞག་པ་ངས་ད་གིན་ཉན་པ་ཡིན། ད་དེ་བརྗོད་གཞི་རྒྱ་ཆེན་པོ་རེད། ངས་དེ་ཀླུ་སྒྲུབ་དགོངས་རྒྱན་གྱི་དགག་ལན་ལ་ཐོག་ལ་དེ་གཅིག་རང་ལ་བགྲོ་གླེང་བྱེད་ཀྱི་ཡོད་ལབ་ཡོད་མ་རེད། ཁོ་ག་འདྲས་ཟིག་འདི་འདྲས་གི་ཆོས་ལུགས་ཐལ་སྤྱོད་རིང་ལུགས་པ་གི་ཨ་ནི་ཚོགས་པ་ཅིག་ཆགས་ནས། ལོ་རྒྱུས་ཀྱི་ཐོག་ལ་འདི་འདྲའི་ཚོགས་པ་ཅིག་ཆགས་ནས། ད་འདི་གིས་ང་ཚོའི་སྤྱི་ཚོགས་ཐོག་ལ་རྙོག་དྲ་ག་ཚོད་བཟོས་བཞག་འདུག་ཨ་ནི་ད་ལྟ་རྙོག་དྲ་དེ་སངས་མ་ཚུགས་པ་བྱས་ནས་བོད་ཕྱི་ནང་གཉིས་ཆ་ལ་རྙོག་དྲ་ག་ཚོད་ག་ཚོད་ལངས་གི་འདུག་ད་འདི་ཡོངས་སུ་རྫོགས་པ་འདི་ཁོ་འགོ་ཚུགས་ས་དེ་འདི་བ་ཅིག་ནས་ཚུགས་གི་འདུག་དེའི་བར་རུ་ལ་དེའི་ནང་ལོགས་ལ་ཨ་ནི་མི་འདི་དང་འདི་ལྟ་བུ་ལ་སོགས་པ་ལ་ཨ་ནི་ཁོ་དོ་ཕོག་ག་རེ་ག་རེ་བྱུང་བསྡད་ཡོད་པ་རེད། ད་ངས་དེ་གི་ཐོག་ལ་ངས་བཤད་གི་ཡོད་རེད། འོ་དེ་རེད། དེ་ནས་གཉིས་ཀྱི་ཐོག་ནས། ཕ་བོང་ཁ་བ་ཡིན་ན་རེད། ཁྲི་བྱང་རིན་པོ་ཆེ་ཡིན་ན་རེད། འཛིན་མེད་སྤྲུལ་སྐུ་ཡིན་ན་རེད། ངས་བཤད་ཡག་གི་མི་གཙོ་བོ་གསུམ་དེ་དེ་རེད། ད་ཁྱོད་ཚོ་རི་བོ་དགེ་ལུགས་པ་གི་སྐྱེས་ཆེན་ཞེ་པོ་ཅིག་ལ་དེ་འདྲའི་ཁ་བཏང་གི་འདུག་ཨ་ནི་ཟུར་ཟ་བྱེད་གི་འདུག་དམའ་འབེབས་བཏང་གི་འདུག་ཟེར་ཡག་གི་རྣམ་པ་ཚོ་འདི་ཚོ་རེད། ངས་འདི་ཚོ་ལ་དམའ་འབེབས་གཅིག་ག་བཏང་མེད། ཟུར་ཟ་གཅིག་ག་བྱས་མེད། མ་རུང་བ་གཅིག་ག་བཤད་མེད། ངས་ག་རེ་བཤད་གི་ཡོད་ཟེར་ན། ཁོང་ཚོ་རྣམ་པ་གིས་མཛད་བཞག་རྒྱུ། མཛད་པའི་མཛད་པ་དེ་ད་ལྟ་ཡིག་ཐོག་ལ་ཁྲ་ལེམ་ལེམ་གསལ་བསྡད་མཁན་དེ། གོང་ས་རྒྱལ་དབང་སྐུ་ཕྲེང་14་པ་གཙོ་བོ་བྱས་ནས་ང་ཚོ་གི་སྐྱེས་ཆེན་མང་པོ་ཅིག་གིས་རྦད་དེ་དེའི་གི་གནས་བབ་དེ་གསལ་གསལ་ཐིང་ཐིང་བྱས་ནས་ང་ཚོ་ལ་རྦད་དེ་ལོ་ནས་ལོ་བསྟུད་ནས་བསླབ་སྟོན་གནང་བཞག་པ། དེ་འདྲའི་གི་རྦད་དེ་དེའི་གི་ལོ་རྒྱུས་དང་ཡིག་ཆ་དང་གནས་ཚུལ་དེ་ཚོ་གསལ་ཐིང་ཐིང་ཁྲ་ལམ་ལམ་གི་ང་ཚོ་མིག་མདུན་ལ་བཤམས་བཞག་ཡོད་རྒྱུ། འདི་ཨ་ནི་འདི་འདྲ་འདུག་ཟེར། ཡིག་ཆ་འདིའི་ནང་ལ་འདི་འདྲ་འདུག་ཟེར། ཨ་ནི་ཡིག་ཆ་འདིའི་ནང་ལ་འདི་འདྲ་འདུག་ཟེར། འདིའི་སྐབས་ལ་འདི་འདྲ་གནང་བཞག་འདུག་ཟེར། ད་ངས་དེ་ཉམས་ཞིབ་པ་ཅིག་གི་ངོས་ནས་ངས་དེ་བང་སྒྲིག་གི་ཡོད་རེད་ད། ཡིག་ཆ་ཡོད་རྒྱུ་དེ་བང་སྒྲིག་གི་ཡོད་རེད། བང་སྒྲིག་ནས་ཡོང་དུས་ཙམ་པ་ལ་ད་ཁོ་རང་ལ་ག་རེ་བབས་བསྡད་ཡོད་ན། ཕ་བོང་ཁ་བ་ལ་ག་རེ་བབས་བསྡད་ཡོད་ན། ཁྲི་བྱང་རིན་པོ་ཆེ་ལ་ག་རེ་བབས་བསྡད་ཡོད་ན། འཛིན་མེད་སྤྲུལ་སྐུ་ལ་ག་རེ་བབས་བསྡད་ཡོད་ན། བབས་བསྡད་རྒྱུ་དེ་ཡིག་ཆ་གི་ཚུར་ཁ་གྲག་ཡོང་ནས་བབས་བསྡད་རྒྱུ་དེ་ངས་འདི་འདྲ་ཅིག་བབས་ཤག་ང་རེ་ད་ལྟ་སྟངས་བྱས་པ་ཡིན་ན་འདི་འདྲ་ཅིག་བབས་ཤག་འདི་འདྲ་ཅིག་ལ་བབས་ཀྱི་འདུག་ཟེར་ཡག་གི་ད་ངས་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་ལྷན་རྒྱས་རྣམ་པ་གི་དེ་ལས་ལྡོག་ཕྱོགས་ཅིག་ལ་བབས་ཀྱི་འདུག་ཨ་ནི་ངས་དེ་དང་རྦད་དེ་རྒྱབ་འགལ་གྱི་དེ་ལ་ཅིག་བབས་ཀྱི་འདུག་བསམ་ན། སོ་སོས་བསམ་ཆོག་གི་རེད། སོ་སོས་དེ་འདྲ་བཤད་ཆོག་གི་རེད། སོ་སོས་དེ་འདྲ་རྩོམ་ཡིག་བྲིས་ཆོག་གི་རེད། དེ་ཆོག་གི་རེད་བ། ཚང་མ་ལ་ཐོབ་ཐང་ཡོད་རེད། ད་ང་རའི་མཐོང་ཚུལ་གྱི་ཐོག་ནས་ཁོང་རྣམ་པ་གི་མཛད་བཞག་པའི་མཛད་པ་དེ་ལ་དཔག་ནས་ཡོང་དུས་ཙམ་པ་ལ་འདི་འདྲ་གནང་ཤག་འདི་འདྲ་གནང་ཤག་འདི་འདྲ་གནང་ཤག་འདི་འདྲ་བརྒྱུད་རིམ་འདི་འདྲ་ཅིག་ད་འདི་གིས་འདི་འདྲ་གནང་པའི་རྐྱེན་ལ་བརྟེན་ནས། ཨ་ནི་སྤྱི་ཚོགས་ཀྱི་ཐོག་ལ་བརྡབ་གསིག་འདི་འདྲ་ཅིག་ཕོག་ཤག་གོད་ཆག་འདི་འདྲ་ཅིག་བྱུང་ཤག་ད་དེ་ང་རང་གི་མཐོང་སྣང་དེ་བཤད་ཀྱི་ཡོད་རེད། དེ་མ་གཏོགས་པ་ཅིག་ལ། ཨ་ནི་ངས་ཁོང་ཚོ་ལ་དམའ་འབེབས་དང་དེ་འདྲ་ཅིག་བྱས་མེད་ད། ད་དམའ་འབེབས་བྱེད་དགོས་ན་ག་རེ་ཟེར་ན་སྡོམ་པ་ཡོད་མཁན་གྱི། ད་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་འདྲ་བོ་ཅིག་ཡིན་ན་ད། ད་མི་དེ་ལ་སྡོམ་པ་མི་འདུག་མི་དེ་གྲྭ་ལོག་ཤག་མི་དེ་གིས་ཨ་ནི་ག་རེ་ཟེར་དགོས་རེད་ད་ཅིག་ཆོས་ཤེས་ཀྱི་མི་འདུག་ཁོ་རང་གི་རིག་གནས་ཤེས་ཀྱི་མི་འདུག་ཨ་ནི་ཁོ་འཆད་རྩོད་རྩོམ་གསུམ་ལ་ནུས་པ་གཅིག་ཡང་ཡོད་མ་རེད་ཟེར། མི་འཇོན་ཐང་མེད་རྒྱུ་ཅིག་མི་ཏུ་ཐུག་མི་ཐེབས་ཆག་ཞེ་པོ་ཅིག་རེད་ཟེར་ནས་སྐད་ཆ་བཤད་པ་ཡིན་ན་དེ་ལ་དམའ་འབེབས་ཆགས་ཀྱི་ཡོད་རེད། དེ་ལ་མཐོང་ཆུང་ཆགས་ཀྱི་ཡོད་རེད། དེ་ལ་ཟུར་ཟ་ཆགས་ཀྱི་ཡོད་རེད། ངས་དེ་བྱས་མེད། ད་སོ་སོ་གིས་གནང་བཞག་པའི་མཛད་པ་དེ། དེ་ཨ་ནི་ང་ཚོ་ལོ་རྒྱུས་སྨྲ་བ་ཅིག་གི་ལོ་རྒྱུས་ཀྱི་ངོས་ནས་དེ་བང་བསྒྲིགས་ཡོང་ནས་ད་དེ་ལས་ཕོག་སོང་པ་ཡིན་ན་ཨ་ནི། ད་དཔལ་ལྡན་ཟླ་བ་གྲགས་པ་གིས་གསུངས་པ་འདི་ནང་བཞིན་རེད་ད། ཅིག་སོ་སོ་གི་ལྟ་གྲུབ་ཅིག་གི་ཐོག་ལ་མར་འགྲེལ་བཤད་བརྒྱབ་སོང་དུས་ཙམ་པ་ལ་ཨ་ནི་གཞན་གྱི་ལྟ་གྲུབ་ཅིག་དེ་ལ་ད་ཐུག་ནས་དེ་ལ་དོ་ཕོག་བྱུང་སོང་པ་ཡིན་ན་ཨ་ནི་དེ་ཉེས་པ་ཡོད་མ་རེད་ཟེར། ད་དེ་ཆེད་དུ་མངགས་ནས་དེ་ལ་བྱེད་རྒྱུ་མ་རེད། སོ་སོའི་ལྟ་གྲུབ་ཀྱི་ངོས་ནས་ཨ་ནི་དེ་འདྲ་ཕོག་འགྲོ་གི་ཡོད་རེད་ཟེར་བཀའ་གནང་གི་འདུག་བ། འོ་ད་དེ་ནང་བཞིན་ཆགས་ཀྱི་ཡོད་རེད། ཨ་ནི་ད། རི་བོ་དགེ་ལྡན་པ་གི་སྐྱེས་ཆེན་མང་པོ་ཅིག་ལ་ཨ་ནི་ཅིག་ཁ་བཏང་བཞག་འདུག་ཟེར་ནས་ད་དེ་འདྲ་བཤད་གི་འདུག་ཨ་ནི། ད་སུ་སྐྱེས་ཆེན་ཡིན་སུ་སྐྱེས་ཆེན་མིན་ཟེར་ཡ་དེ་ང་ནི་ཤེས་གི་མེད། ད་ཁོང་ཚོ་རྣམ་པ་ཚོ། སྤྲུལ་སྐུ་སྔ་མ་ཅིག་གི་བླ་མ་གོང་མ་ཅིག་གི་ཁྲིའི་སྒང་ལ་བཞག་བཞག་པ་དེ་དངོས་ཡོད་གནས་ཚུལ་རེད། དེ་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་བདེན་དཔང་ར་སྤྲོད་ཆ་ཚང་བྱེད་ཐུབ་ཀྱི་ཡོད་རེད། ད་ཡིན་ན་ཁོང་ཚོ་གི་ནང་ནས་སུ་སྐྱེས་བུ་ཆེན་པོ་རེད་སུ་སྐྱེས་བུ་ཆེན་པོ་མ་རེད། སྐྱེས་ཆེན་སྐྱེས་ཆེན་ཟེར་དུས་ཙམ་པ་ལ་སྐྱེས་བུ་ཆེན་པོ་ཟེར་ཡ་དེ་གི་ཚིག་དེ་ཚུར་བསྡུ་གི་ཡོད་རེད་བ། སྐྱེས་བུ་ཆེན་པོ་ཟེར་དུས་ཙམ་པ་ལ་ཨ་ནི། ད་རྒྱུ་འབྲས་མན་ངག་བདུན་གི་ནང་ནས་ཨ་ནི་དྲུག་པ་ལྷག་སེམས་སྐྱེ་བ་ནས་བཟུང་སྟེ་སྐྱེས་བུ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་དེ་ནས་བདུན་པ་སེམས་བསྐྱེད་རྒྱུད་ལ་སྐྱེ་བ་ནས་བཟུང་སྟེ་ཁོ། རྒྱལ་སྲས་བྱང་ཆུབ་སེམས་དཔའ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ད་དེ་གི་ཡན་ཆད་ཅིག་ཡིན་དགོས་རེད། ད་དེ་སུ་ཡིན་དང་མིན་ཟེར་ཡ་དེ་ངས་ཤེས་གི་མ་རེད་བ། ང་མངོན་ཤེས་ནི་མེད། གྲུབ་རྟགས་ནི་མེད། དེ་ངས་ཅི་ཡང་ཤེས་གི་མེད་ཟེར། སུ་སྐྱེས་ཆེན་ཡིན་དང་མིན་ཟེར་ཡ་དེ་ངས་ཤེས་གི་མེད། ངས་རྦད་དེ་སྤྱིར་བཏང་གི་ངའི་དམིགས་ཡུལ་དང་ངའི་ལས་འགན་ཁོ་རང་། ཁོང་ཚོ་སྐྱེས་བུ་སྐྱེས་ཆེན་ཡིན་དང་མིན། ཁོང་ཚོ་སུ་ཅིག་སྐྱེས་ཆེན་ཡིན་དང་མིན། ཁོང་ཚོ་སུ་ཅིག་ག་རེ་ཟེར་དགོས་རེད། མཁས་དབང་ཡིན་དང་མིན། དེ་ཚོ་ང་ལ་འབྲེལ་བ་ཅི་ག་ཡོད་མ་རེད། ངས་དེ་གང་རེད་ཟེར་ན་ཁོང་ཚོ་གི་ད་ལོ་རྒྱུས་ཀྱི་མི་སྣ་དངོས་སུ་བྱུང་བའི་གི་ང་ཚོ་གི་བོད་ཁ་བ་གངས་ཅན་པའི་དུས་རབས་གཅིག་གི་ནང་ལོགས་ལ་དངོས་སུ་བྱུང་བའི་གི་ཨ་ནི་ལོ་རྒྱུས་ཀྱི་མི་སྣ་གལ་ཆེན་པོ་ཁག་ཅིག་གི་ཨ་ནི་གནང་བབ་གནང་སྟངས་དང་ཨ་ནི་དོན་རྐྱེན་ལོ་རྒྱུས་ཀྱི་དོན་རྐྱེན་འདི་འདྲ་འདི་འདྲ་བྱུང་བཞག་ཟེར། ད་དེ་ལོ་རྒྱུས་ཀྱི་ངོས་ནས་ལྟ་དགོས་ཡ་དེ་དེ་རེད་མ་གཏོགས་པ་ཅིག་ལ་ངས་དེ་དད་པ་དག་སྣང་གི་ཐོག་ནས་ལྟ་གི་ཡོད་མ་རེད། དེ་སྐྱེས་ཆེན་ཡིན་མིན་གྱི་ཐོག་ནས་ལྟ་གི་ཡོད་མ་རེད། ངས་གཅིག་གི་ཐོག་ནས་ལྟ་གི་ཡོད་མ་རེད། ཁོ་གང་ཡིན་ཟེར་ན། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བལྟས་སོང་དུས་ཙམ་པ་ལ་ཨ་ནི་ཁོང་ཚོའི་གནང་བབ་འདི་འདྲ་འདི་འདྲ་གནང་བཞག་ཟེར་བ་དང་ངས་དེའི་ཐོག་ལ་ལྟ་གི་ཡོད་རེད། དེ་དངོས་གནས་ཚོད་ངས་ཡང་ཅིག་ཡིག་ཆ་དང་དེ་འདྲ་ཁུངས་གཏུགས་ནས་བཤད་གི་ཡོད་རེད་མ་གཏོགས་ཅིག་ལ་ཡང་ངས་ཅིག་གཉིད་ཁུང་ནས་ཡར་གཉིད་ལངས་བྱས་ནས་ཡར་ཡོང་ནས་བཤད་རྒྱུ་དེ་འདྲ་གང་ཡང་མ་རེད། ཨ་ནི་མི་གཅིག་གིས་བྱས་མེད་རྒྱུ་བཤད་མེད་རྒྱུ་གནང་མེད་རྒྱུ་གཅིག་ལ། ཨ་ནི་དཔེ་དེ་མགོ་ལ་སྙོན་འཛུགས་བྱས་ནས་ཨ་ནི་འདི་འདྲ་བཤད་བཞག་ཟེར་ནས་དེ་འདྲ་གི་སྐད་བཞག་རྒྱུ་དེ་སྐྱོན་སྐད་བཞག་རྒྱུ་དེ་འདྲ་གང་ཡང་མ་རེད། དེ་བྱེད་དུས་ཙམ་པ་ལ་ད་དེའི་གི་ཡིག་ཆ་དང་ཨ་ནི་ལོ་རྒྱུས་ཀྱི་གནས་བབ་དེ་ཚོ་བང་བསྒྲིགས་ཡོང་ནས་ཨ་ནི་ད་ཁོང་ཚོ་རྣམ་པ་གཅིག་གི་ཐུགས་གཟེར་སྤྱན་གཟེར་ལ་ཕོག་སོང་པ་ཡིན་ན། ཨོ་ད་ངས་དེ་ང་ལ་བྱེད་ཡ་གང་ཡང་ཡོད་མ་རེད་ཟེར། ད་ཁོ་ཐབས་ཤེས་ཁོ་རང་ཡོད་མ་རེད། དེ་མ་འོངས་པ་ན་མུ་མཐུད་ནས་འདི་ཚོ་ཙང་ལོ་རྒྱུས་ཀྱི་འདི་ཚོ་གནས་བབ་འདི་ཚོ་ངོ་རྟགས་བཏང་ཉིད་དང་འདི་མང་རུ་མང་རུ་འགྲོ་གི་རེད་མ་གཏོགས་འདི་ཉུང་རུ་ཉུང་རུ་རྩ་བ་ཉིད་ནས་འགྲོ་གི་མ་རེད། ད་སྐྱེས་བུ་ཆེན་པོ་སྐྱེས་ཆེན་རྣམ་པ་ཚོ་ཡིན་ཙང་ཨ་ནི་ཁོང་ཚོ་ལ་ད་ཅིག་ཅིག་ད་ལོ་རྒྱུས་ལ་ཞིབ་འཇུག་བྱེད་ཆོག་གི་མ་རེད། ཁོང་ཚོ་གི་གནང་བབ་དེ་ཚོ་ང་ཚོ་གི་གསལ་ཁ་བཏོན་ནས་གསལ་བོ་བཟོ་ཡ་ཡོད་མ་རེད་ཟེར་ནས་ད་དེ་འདྲ་སོང་པ་ཡིན་ན་དེ་ཧ་ལམ། ཧ་ལམ་དེ་ཏག་ཏག་བསྡད་ཀྱི་ཨ་ཡོད་དེ་བསམ་གྱི་འདུག་ད་དེ་ནས་སངས་རྒྱས་ཀྱིས་ག་རེ་གསུང་གི་འདུག་ཟེར་ན་ད་སངས་རྒྱས་ཀྱིས་དེ་ངས་ཆ་ཚང་ཉན་ཡ་རག་མ་སོང་། མགོ་ནས་དེ་ནི་སྐར་ཆ་ཁ་ཤས་ཅིག་མ་གཏོགས་ཉན་ཡ་རག་མ་སོང་། ང་དེ་དུས་ཚོད་ཁྱོན་ནས་འདང་མ་སོང་དེ་རིང་། ད་ཡིན་ན་དེའི་ཕྱིས་སུ་ངས་ག་རེ་མཐོང་སོང་ཟེར་ན་ཁོ་རང་གིས་གོལ་ཌི་སི་ཊན་ཟེར་ཡ་དེ་གི་རྒྱ་ནག་དང་འབྲེལ་ཐག་ཞེ་པོ་ཉེ་བོ་ཞེ་པོ་ཡོད་མཁན་གྱི་ཨ་རི་གི་ད་ལོ་རྒྱུས་ཞིབ་འཇུག་པ་ཅིག་ཡོད་རེད་བ། ད་ཁ་སང་དེ་རིང་། བོད་པ་འདི་བོད་པ་གི་མི་ཟེར་ཡ་དེ་སོ་སོ་གི་མི་མི་རིགས་ནང་ཁུལ་གི་སོ་སོ་གི་མི་དེ་ལ་ག་དུས་ཡིན་ན་མཐོང་ཆུང་དང་མ་ཚིག་བསྡད་དགོས་ཉིན་ཅིག་ཨ་ནི་ཕྱི་ལོགས་གི་མི་ཟིག་ཡིན་ན་དཔེ་དེ་མགོ་སྒུར་སྒུར་དང་སྒྱིད་པ་སྐུམ་སྐུམ་བྱས་ནས་ཞེ་པོ་བརྩི་བཀུར་བྱེད་དགོས་ཉིན། ད་གོལ་ཌི་སི་ཊན་གི་དེབ་དེ་ཚོ་རྡ་རམ་ས་ལ་དཔེ་མཛོད་ཁང་གི་ནང་ལ་པར་རྒྱབ་ཅིག་ད་ཞེ་པོ་སུན་བྱེད་ཀྱི་འདུག་བ། ཁ་སང་དེ་རིང་དེ་ལ་བསྔགས་བརྗོད་བྱེད་བསྟོད་བསྔགས་བྱེད། ད་མི་ཚེ་གང་ཚང་ལ་བོད་ཀྱི་གནད་དོན་དེའི་ཐོག་ལ་དཔེ་དེ་ད་སྐྱོན་བརྗོད་དང་དགག་པ་རྐྱང་རྐྱང་བརྒྱབ་བསྡད་མཁན་གྱི་མི་གཅིག་རེད། ད་ང་ཚོ་གི་ཁ་སང་དེ་རིང་གོལ་ཌི་སི་ཊེན་ཟེར་ན་ཞེ་པོ་ཅིག་བརྩི་གི་འདུག་བ། ཨོ་ད་དེ་གི་བྲིས་བཞག་རྒྱུ་གི་དེ་དེབ་གསུམ་ཡོད་རེད། དེ་དེབ་གསུམ། གསུམ་གི་ནང་གི་སངས་རྒྱས་ཀྱི་ད་ལྟ་བཀྲམ་བཞག་རྒྱུ་དེ་དེ་དེབ་གསུམ་གི་ནང་ནས་དེབ་དང་པོ་དེ་གི་ནང་གི་རེད། དེ་གི་ཕྱི་ལོ་1913་ནས། 51་གི་ནི་ན་ཕལ་ཆེར་དེ་འདྲ་ཞིག་ཡིན་བསམ་སོང་། དེ་འདྲའི་གི་བར་དུ་གི་ནི་ལོ་རྒྱུས་བྲིས་ཡོད་རེད། ཨོ་དེ་རེད། ད་འདི་ནང་ལ་ཡོད་རེད། ད་འདི་ནང་ལ། ག་རེ་ཟེར་གི་ཡོད་རེད་ཟེར་ན། ནོར་བུ་ལེགས་སྐྱེས་སྐྱིད་སྡུག་ཟེར་ཡ་དེ་ད། ཁོང་ཚོ་སྤོམ་མདའ་ཚང་རབ་དགའ་དང་ཁོང་ཚོ་གི་ཕ་གི་ན་བཀའ་བློན་སྦུག་ནས་བཙུགས་རྒྱུ་གི་ད་དེ་དེ་རེད། དེའི་ནང་ལ་དགེ་འདུན་ཆོས་འཕེལ་འདུག་ཟེར་གི་ཡོད་རེད། ད་ཡིན་ན་ངས་དགེ་འདུན་ཆོས་འཕེལ་ཡོད་རྒྱུ་གི་བདེན་དཔང་ར་སྤྲོད་ངས་གཅིག་མཐོང་མྱོང་མེད། ད་ལྟ་གི་དེ་ཤོག་ལྷེ་དེ་ཚོ་ངས་མཐོང་མྱོང་ཡོད་ངོ་མ། དེ་ཕལ་ཆེར་ངས་དགེ་འདུན་ཆོས་འཕེལ་གི་དེའི་ནང་ལ་གཅིག་བྱས་ན་ཡོད་སྲིད། ངས་བཀོད་ཡོད་སྲིད། ངས་མཐོང་མྱོང་ཡོད་དེ། དེའི་ནང་ལ་དགེ་འདུན་ཆོས་འཕེལ་གི་ས་ཡིག་བརྒྱབ་བཞག་རྒྱུ་དང་། དགེ་འདུན་ཆོས་འཕེལ་གི་མཚན་བཀོད་བཞག་རྒྱུ་དེ་འདྲ་ངས་མཐོང་མྱོང་མེད། ད་གཅིག་བྱས་ན་སོ་སོ་མཐོང་རྒྱ་ཆུང་དྲགས་ནས་ཡང་། དེ་འདྲ་ཡིན་སྲིད། དེ་བྱས་དུས་ངས་སངས་རྒྱས་ཀྱི་དེ་ལ་མ་རེད་ཟེར་གི་མེད་ད། སངས་རྒྱས་ཀྱི་དེ་ཏན་ཏན་ཁོ་རྒྱུ་མཚན་གྱི་ཆ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད་བསམ་གི་འདུག་ཁོ། དེ་འདྲ་གི་ཐོག་ནས་ཡིན་སྲིད་པ་རེད། ད་གང་ལྟར་བྱས་ན་དགེ་འདུན་ཆོས་འཕེལ་འཛིན་བཟུང་དང་བཙོན་འཇུག་བྱས་བཞག་པ་དེ་ང་ཚོ་གི་ད་ཅིག་ཁ་ལག་གི་ནང་ལ་བླུག་ཡག་གི་ད་དབུས་གཙང་གི་སྨན་སྣ་ཟེར་གི་ཡོད་རེད་བ། ད་ང་ཚོའི་བྲོ་རྫས་ཟེར་གི་ཡོད་རེད། ད་བྲོ་རྫས་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་དེ་བྲོ་རྫས་མང་པོ་ཅིག་གི་གྲུབ་རྒྱུ་ཅིག་རེད་མ་གཏོགས་དེ་བྲོ་རྫས་རྐང་གཅིག་མ་རེད། ད་ཡིན་ན་ངས་ཀླུ་སྒྲུབ་དགོངས་རྒྱན་བྲིས་བཞག་པ་དང་ཨ་ནི་ཁོ་རང་གི་དགེ་འདུན་ཆོས་འཕེལ་གི་དགེ་ལུགས་པའི་གྲྭ་ས་འགྲིམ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 ་ནས་ད་སྔ་མ་མཐའ་གཞུག་དེ་ལ་ཁོ་རང་གི་ཅིག་རྙིང་མ་ཕྱོགས་དེ་ལ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དེ་ཁོ་དགེ་ལུགས་པ་གི་ཐལ་སྤྱོད་རིང་ལུགས་པ་དེ་ཚོ་གི་སྣང་མ་འགྲོ་རེད་ཟེར་ཡ་དེ་ངས་དཔེ་དེ་100%་ང་རང་གི་ངོས་ནས་དེ་ཡིད་ཆེས་ཀྱི་འདུག་ད་ཡིན་ན་དེ་འདི་ཁོ་འཇུ་བཟུང་བྱེད་ཡག་གི་རྒྱུ་རྐྱེན་ཅིག་ཆགས་ཡོད་མ་རེད་ཟེར་ནས་ངས་བཤད་ཐུབ་ཀྱི་མི་འདུག་ཆགས་ཡོད་རེད་ཟེར་ནས་ཨ་ནི་ང་ཅིག་ད་ཁྱོད་ཁུངས་སྐྱེལ་བདེན་དཔང་ཁྱེར་ར་ཤོག་ཟེར་ན་ང་བདེན་དཔང་རྡོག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 ་དེ་འདྲ་འཁྱེར་ཡོང་ཡ་མི་འདུག་སྟེ། ད་ཁོ་རྟགས་དང་གཏན་ཚིགས་ཀྱི་ཐོག་ནས་སྒྲུབ་བྱེད་བཏང་པ་ཡིན་ན་ཁོ་སྒྲུབ་བྱེད་གང་ལ་གང་འཚམ་སླེབས་ཀྱི་རེད་བསམ་བསམ་འདྲ་བོ་དེ་འདྲ་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་སངས་རྒྱས་ཀྱི་དེ་བདེན་པའི་ཆ་ཡོད་རེད། དེ་ལ་བདེན་པའི་ཆ་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་ཨོ་དེ་རེད། ད་དེ་ནས་རྒན་ཆབ་བྲག་ལྷ་མོ་སྐྱབས་ཀྱིས། དངོས་གནས་དྲང་གནས་ཀྱི་བློ་གཟུ་བོར་གནས་པ། ཁོ་ཡིན་ལུགས་དང་རྒྱུ་མཚན་དང་། སྐབས་དེ་སྔ་ཕྱི་གི་ད་དཔེ་དེ་ལོ་རྒྱུས་ཀྱི་གནས་བབ་དང་མི་སྣ་རྣམ་པ་ཚོ་གི་ལོ་རྒྱུས་ཀྱི་མི་སྣ་རྣམ་པ་ཚོ་གི་ད། དགོངས་པ་བཞེས་ཕྱོགས་ལྟ་བ་བླངས་ཕྱོགས། ཨ་ནི་ཁ་སང་ངས་ཅིག་བརྗོད་གཞི་ཅིག་ཁ་བྱང་ཅིག་བཀྲམ། ཨ་ནི་བརྗོད་གཞི་ཅིག་གི་ཐོག་ལ་ཅིག་བཤད་ཁ་བྱས་དེའི་གི་ཐོག་ལ་ད་དངོས་གནས་དྲང་གནས་ཕྱོགས་སུ་མ་ལྷུང་བ། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་གནས་ལུགས་རྒྱུ་མཚན་མང་པོ་ཅིག་ར་སྤྲད་ནས། དེ་འདྲ་བཀའ་མོལ་གནང་སོང་། ཨ་ནི་ཐུགས་རྗེ་ཆེ། ད་དེ་མ་ཡིན་པ་གི་བློ་བཟང་རྒྱ་མཚོ་ཞུ་མཁན་དང་ད་ཁོང་ཚོ་དོན་གྲུབ་ཞུ་མཁན་དང་ད་ཁོང་ཚོ་མང་པོ་ཅིག་གིས་ཨ་ནི་ཅིག་ད་བསྔགས་བརྗོད་གནང་ནས་ཨ་ནི་ཐུགས་རྗེ་ཆེ། ད་ཁྱེད་རང་གིས་ཡག་པོ་བྱས་ཤག་ཡག་པོ་བཤད་ཤག་བློ་སྐྱེད་རག་སོང་ཟེར་ནས་ད་མང་ཆེ་ཞིག་གིས་དེ་འདྲ་གསུང་གི་འདུག་ཨ་ནི་དེ་ཚོ་རྣམ་པ་ཚང་མ་ལ་ཨ་ནི་ཁོ་ངས་དེ་ལ་ཉན་རིན་ཡོད་ན་རེད། ཉན་རིན་མེད་ན་རེད། ངས་དེ་ལ་ཅིག་ཕན་ཐོགས་ཡོད་ན་མེད་ན། ངས་དེ་ག་འདྲས་སེ་འགྲིག་གི་ཡོད་ན་མེད་ན་ཁྱོད་ཚོ་རྣམ་པ་གི་སོ་སོའི་རྩ་ཆེན་པོ་གི་དུས་ཚོད་བཏང་ནས་ཨ་ནི་འདི་ལ་ཅིག་ཉན་བྱས། འོ་ད་དེ་འདྲ་བྱས་ནས་ཅིག་གང་ཞེ་ན་མི་གཅིག་གིས་ཅིག་བཤད་གི་ཡོད་པ་དེ་མི་གཅིག་ལ་རྩིས་བྱས་ནས་དེ་འདྲ་གནང་པ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཟེར། འོ་དེ་ཞུ་གི་ཡོད།